བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141 རབ་གནས་ཤིང་རྟ་ལོའི་ཟླ་བ་7པའི་ཚེས་པ་20དང་། ཕྱི་ལོ་2014ལོའི་ཟླ་བ་9པའི་ཚེས་13གཟའ་སྤེན་པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་8པའི་ལས་ཉིན་གཉིས་པ་ཚོགས་ཡོད་པ་རེད། ད་རིང་གི་ལས་རིམ་ནང་བོད་མིའི་སྒྲིག་འཛུགས་སྤྱི་ཁྱབ་རྩིས་ཞིབ་འགན་འཛིན་ཟུར་པ་བཀའ་བརྒྱུད་དོན་གྲུབ་ལགས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བར་འདེམས་བསྐོ་གནང་ཡོད་པ་རེད། འདེམས་སྒྲུག་ཚོགས་ཆུང་གིས་འོས་འཆར་གནང་བའི་བཀའ་བརྒྱུད་དོན་གྲུབ་ལགས་དང་སྤྱི་འཐུས་ལས་ཐོག་པད་མ་འབྱུང་གནས་ལགས་རྣམ་གཉིས་ལ་ངོ་ཡོད་སྤྱི་འཐུས་33ནས་འོས་ཤོག་འཕེན་ཏེ། བཀའ་བརྒྱུད་དོན་གྲུབ་ལགས་སུ་འོས་གྲངས་19དང་། པད་མ་འབྱུང་གནས་ལགས་ལ་འོས་གྲངས་14བཅས་ལོན་ཡོད་པ་རེད། བསྡོམས་འདི་གསལ་བསྒྲགས་ཞུ་ཡ་ཡིན། ཚོགས་ཟུར་དང་སྤྱི་འཐུས་ལས་ཐོག་པད་མ་འབྱུང་གནས་ལགས་ལ་འོས་14དང་། ཨ་ནི་སྤྱི་ཁྱབ་རྩིས་ཞིབ་འགན་འཛིན་ཟུར་པ་བཀའ་བརྒྱུད་དོན་གྲུབ་ལགས་ལ་འོས་19ཐོབ་ནས་བཀའ་བརྒྱུད་དོན་གྲུབ་ལགས་ཐོབ་པ་ཡིན། བཙན་བྱོལ་བོད་མིའི་བཅའ་ཁྲིམས་དགོངས་དོན་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་སོ་སོའི་གོ་ཡུལ་སྟོང་པ་ནམ་ཐོན་ལ་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་སྲིད་སྐྱོང་བཅས་ནས་སྐབས་དེའི་འོས་མི་འདེམས་སྒྲུག་ཁོ་ནའི་ཆེད་བསྐོ་འཛུགས་བྱས་པའི་མི་འགྲོ་གསུམ་མམ་ལྔ་ཡོད་པའི་འདེམས་སྒྲུག་ཚོགས་ཆུང་གིས་ཉིས་ལྡབ་ལས་མ་ཉུང་བའི་འཆར་འབུལ་ལྟར་སྤྱི་འཐུས་ལྷན་ཚོགས་སུ་འོས་བསྡུའི་ལམ་ནས་མང་མོས་ཐོབ་པ་དེར་ཁྲིམས་ཞིབ་པ་ཆེ་བའམ་ཁྲིམས་ཞིབ་པར་འོས་ཐོན་བྱུང་བར་ངོས་འཛིན་གནང་གི་ཡོད་པ་རེད། ཡང་ད་རིང་གྲོས་ཚོགས་ནང་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་བཀའ་དྲུང་ཡིག་ཚང་དང་ཁྱབ་ཁོངས་ཀྱི་ལས་བསྡོམས་སྙན་སྒྲོན་དང་དེའི་ཐོག་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད་བཅས་གནང་ཡོད་པ་རེད། ད་ག་ནང་བཞིན་ཆོས་རིག་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ཐོག་སྤྱི་ཡོངས་ཀྱི་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད་གནང་རྒྱུའི་ལས་རིམ་ཡང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ངག་དབང་འཕེལ་རྒྱས་མཆོག་རིང་མིན་ལས་ཡུན་གཙང་ནས་བགྲེས་ཡོལ་དུ་ཕེབས་ཀྱི་ཡོད་པ་རེད། གོང་དུ་ཞུས་པ་ནང་ལྟར་ད་རིང་གྲོས་ཚོགས་སུ་ཁྲིམས་ཞིབ་པ་ཆེ་བ་འདེམས་བསྐོ་ལས་རིམ་ཡང་གནང་ཡོད་པ་རེད། དེ་ནས་ད་ལྟའི་ཁྲིམས་ཞིབ་པ་ཆེ་བ་ཁོང་ལ་ད་བར་བོད་མིའི་སྒྲིག་འཛུགས་ནང་ཞབས་འདེགས་སྒྲུབ་ཕྱོགས་དང་སྒེར་གྱི་ཉམས་མྱོང་སོགས་ཀྱི་སྐོར་ལ་བཅར་འདྲི་ཞུས་ཡོད། ཁྲིམས་ཞིབ་པ་ཆེ་བ་ངག་དབང་འཕེལ་རྒྱས་མཆོག་གིས་ལོ་40ལྷག་གི་རིང་བོད་མིའི་སྒྲིག་འཛུགས་ནང་ལ་ཕྱག་ལས་གནང་བ་དང་། དེའི་ནང་ནས་ལོ་11ཡས་མས་ཤིག་གི་རིང་བོད་མིའི་སྒྲིག་འཛུགས་ཆེས་མཐོའི་ཁྲིམས་ཞིབ་ཁང་གི་སྤྱི་ཁྱབ་ཁྲིམས་དྲུང་དང་ཁྲིམས་ཞིབ་པ་ད་ག་ནང་བཞིན་ཁྲིམས་ཞིབ་པ་ཆེ་བའི་ཐུགས་འགན་དུ་བཞེས་རྗེས་ད་ད་ཆ་རྒས་ཡོལ་ལ་ཕེབས་འགྲོ་གི་རེད། ང་ཚོས་ད་རིང་ཁྲིམས་ཞིབ་པ་ཆེ་བ་ངག་དབང་འཕེལ་རྒྱས་མཆོག་ལ་ནས་ལོ་ངོ་དེ་དག་གི་རིང་ལ་ཁོ་རང་གིས་བོད་མིའི་སྒྲིག་འཛུགས་ནང་དང་ལྷག་པར་དུ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ནང་གི་ཕྱག་ལས་གནང་དུས་བརྒྱུད་རིམ་གྱི་སྐབས་སུ་ཁོ་རང་གི་ཉམས་མྱོང་སྐོར་ལ་བཅར་འདྲི་ཞུ་གི་ཡིན། སྐུ་ངོ་ད་འདས་པའི་ལོ་ངོ་40ལྷག་གི་རིང་ལ་བོད་མིའི་སྒྲིག་འཛུགས་ནང་ལ་དུ་ཕྱག་ལས་གནང་ཡོད་རེད། དེའི་ཅིག་ཕྱག་ལས་ཀྱི་བརྒྱུད་རིམ་དེ་སྐོར་ཅིག་གསུང་རོགས་གནང་། ང་ཐོག་མ་ད་ག་ཚོད་རེད། མ་སུ་རི་སློབ་གྲྭ། གཏན་འཇགས་སློབ་གྲྭ་ནས་འདུག་སེ་སློབ་སྦྱོང་བྱས་པ་རེད། སྐབས་དེ་དུས་སྒང་ལ་ཨ་ནི་ཀོ་ལེཇ་མཐོ་རིམ་སློབ་གྲྭར་འགྲོ་ཡག་གི་སློབ་ཡོན་དེ་CTS་གི་ཨ་ནི་ས་མིག་15ཅིག་མ་གཏོགས་ཡོད་མ་རེད། བྱས་ཙང་འདི་ཡིན་དུས་སྒང་ལ་ང་འདི་15འི་ཁོངས་ཚུད་ཡོད་མ་རེད། བྱས་ཙང་མ་ཚུད་པ་བྱས་བྱས་ན་མ་སུ་རི་བོད་ཁྱིམ་གྱི་རོགས་རམ་གྱི་བརྒྱུད་ནས་ཨ་ནི་ལྡི་ལི་YMCA་ཤེས་ཡོན་བསྟི་གནས་ཁང་དུ་ལོ་གཅིག་གི་རིང་ལ་ཨ་ནི་དྲུང་ཡིག་སློབ་སྦྱོང་ཞུས་པ་ཡིན། བྱས་པ་ཡིན། དྲུང་ཡིག་སློབ་སྦྱོང་བྱས་ཚར་བའི་རྗེས་ལ་སྐབས་དེ་དུས་སྒང་ལ་ད་གཞུང་གི་སྲི་ཞུ་བའི་ལས་བྱེད་ལ་འཛུལ་དུས་སྒང་ལ་དམིགས་བསལ་གྱི་རྒྱུགས་སྤྲོད་འགྲིམ་དགོས་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ལས་བྱེད་ནང་འཛུལ་མཁན་དེ་ཉུང་ཉུང་བྱས། དེ་འདྲ་ཡིན་དུས་སྒང་ལ་ཨ་ནི་ལས་བྱེད་ག་ཚོད་རེད། ལྷན་ཁང་སོ་སོ་སོ་གི་ཐོག་མ་ནས་ད་སློབ་གྲྭ་མ་ཐོན་སྔོན་ལ་སློབ་གྲྭ་ཐོན་ཁ་ལ་ཨ་ནི་ཁྱེད་རང་ཨ་ནི་ལས་ཁུངས་འདི་དང་འདི་ལ་ཤོག་ཟེར་མཁན་ཞིག་དེ་འདྲ་བྱུང་ཡོད་རེད། བྱས་ཙང་ང་སྐབས་དེ་དུས་སྒང་ལ་དྲུང་ཡིག་སློབ་སྦྱོང་བྱེད་བཞིན་པའི་སྐབས་ལ་ཁྱེད་རང་ཨ་ནི་མ་གི་སློབ་སྦྱོང་ཐོན་སོང་ན་ཨ་ནི་དཔལ་འབྱོར་ལས་ཁུངས་ལ་ཡོང་དགོས་ཀྱི་ཡོད་ཟེར་དེ་འདྲ་ཞིག་བཀའ་གནང་བ་རེད། ད་ཡིན་ན་སྐབས་དེ་དུས་སྒང་ལ་ནང་སྲིད་བཀའ་བློན་དང་ལྡི་ལི་དོན་གཅོད་གཅིག་ལྕོགས་སྐུ་ངོ་དབང་འདུས་རྡོ་རྗེ་ལགས་ཀྱིས་ང་ལྡི་ལི་ག་ས་དྲུང་ཡིག་སློབ་སྦྱོང་ཐོན་ཁ་ལ་ཡ་བཀའ་འགུག་གནང་བྱས་ནས་ཁྱེད་རང་གཏེར་ཆུ་ས་གནས་འགོ་འཛིན་ལ་འགྲོ་དགོས་རེད་ཟེར་དེ་འདྲ་ཅིག་བཀའ་གནང་བ་རེད། སྐབས་དེ་དུས་སྒང་ལ་ངས་ང་དཔལ་འབྱོར་ལས་ཁུངས་བཅར་ཡ་འདུག་ཐག་ཆོད་པ་ཡིན་ཟེར་དེ་ཡ་ཞུས་བྱས་ནས་ཨ་ནི་གང་ཅག་ང་1974སྤྱི་ཟླ་7པའི་ཚེས་པ་1ལ་ང་རྡ་རམ་ས་ལ་བཅར་ནས་དཔལ་འབྱོར་ལས་ཁུངས་ལ་འདི་ཞུས་པ་ཡིན། ཡིན་ནའང་ད་དཔལ་འབྱོར་ལས་ཁུངས་དང་ནང་སྲིད་གཉིས་ཀྱིས་ད་ནང་སྲིད་ཟེར་ན་ང་གཏེར་ཆུ་ལ་བཏང་དགོས་ཡོད་བྱས། དཔལ་འབྱོར་ལས་ཁུངས་ནས་དཔལ་འབྱོར་ལས་ཁུངས་ཉར་དགོས་ཡོད་བྱས་ཙང་བདུན་ཕྲག་གཉིས་ཙམ་ཐག་མ་ཆོད་བྱས་ན་མཐའ་མ་འགྲོ་བ་དེ་ང་དཔལ་འབྱོར་ལས་ཁུངས་ལ་གནས་བྱས་ནས་དཔལ་འབྱོར་ལས་ཁུངས་ལ་གཞུང་དྲུང་ས་མིག་གི་ཐོག་ལ། 1974ཟླ་བ་7པའི་ཚེས་16ཉིན་མོ་ཨ་ནི་སྲི་ཞུ་བའི་ལས་བྱེད་ཁོངས་སུ་འཛུལ་ཞུགས་བྱས་པ་ཡིན། ད་འཛུལ་ཞུགས་བྱས་ནས་ད་སྐབས་དེ་དུས་སྒང་ལ་ང་ཚོ་གནས་རིམ་10ཡོད་རེད། གནས་རིམ་10པ་འདི་འདི་རེད། ག་ཚོད་རེད། ཁ་ལོ་བ་དང་ཡིག་སྐྱེལ་བྱས། གནས་རིམ་དགུ་པ་དེ་གཞུང་དྲུང་རེད། བྱས་ཙང་ད་འདིའི་སྐབས་ལ་ང་འཛིན་གྲྭ་11གི་དང་ཨ་ནི་དྲུང་ཡིག་སློབ་སྦྱོང་གི་ཤེས་ཚད་མ་གཏོགས་མེད་དུས་སྒང་ལ་ང་འཛིན་གནས་རིམ་དགུ་པ་ནང་དུ་ཞབས་ཞུས་པ་ཡིན། དཔལ་འབྱོར་ལས་ཁུངས་ནང་ལ་ཞབས་ཞུས་པའི་རིང་དེ་ལ་ད་བརྒྱུད་རིམ་ཆ་ཚང་ཞུ་མ་དགོས་པ་བྱས་བྱས་ནས། གལ་གནད་ཆེ་འགྲོ་བ་ཅིག་སྐབས་དེ་དུས་སྒང་ལ་སྤྱི་ཐབ་ཀྱི་མེ་ནེ་ཇར་བྱེད་དགོས་རེད། ང་ལས་བྱེད་འཛུལ་ཚར་ནས་ཟླ་བ་གཉིས་ཙམ་གྱི་རྗེས་ལ་སྤྱི་ཐབ་མེ་ནེ་ཇར་གྱི་ག་ཚོད་རེད་ལས་འགན་ཟླ་བ་5ཙམ་དུ་ཞུས་པ་ཡིན། ད་འདིའི་སྐབས་ལ་སྤྱི་ཐབ་ལ་ག་ཚོད་རེད། མ་བྱན་ཆེན་མོ་ལ་ཟེར་མཁན་ཅིག་ཡོད་རེད། ཨ་ནི་ཁོ་རང་གཙོ་བོ་འགྲོ་བ་དེ་ཁོ་རང་རང་གིས་གནང་བསྡད་ཀྱི་ཡོད་རེད། ད་ང་ཚོ་མེ་ནེ་ཇར་ཟེར་དུས་སྒང་ལ་ཤོད་ནས་ཅིག་ཉོ་ཆ་རྒྱབ་བྱས་ནས་ཡར་འཁྱེར་ཡ་དང་འདི་རེད། ཡར་ཉོ་ཆ་རྒྱག་ཡ་དང་ཨ་ནི་དེ་ནང་བཞིན་གྱི་ཅ་བར་དུ་སྤྱི་ཡོངས་ཀྱི་སྤྱིར་བཏང་གི་ཅིག་ལས་ཀ་བྱེད་ཡ་དེ་འདྲ་ཞིག་རེད། ཨ་ནི་དངུལ་འདི་གྱད་ནི་མང་ཆེ་དཔལ་འབྱོར་ལས་ཁུངས་ལ་ཕར་ཉིན་རེ་ཉིན་རེ་ཕར་རྩིས་སྤྲད་དགོས་ཀྱི་ཡོད་རེད། ད་ཡིན་ན་དེའི་སྐབས་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ་མ་ནས་ཤོད་ནས་ཉོ་ཆ་རྒྱབ་ཡོང་དུས་སྒང་ལ་ཀི་ལོ་15མ་འཇལ་ཡིན་ན་སོ་སོ་རྒྱབ་ལ་འཁྱེར་ནས་ཡོང་དགོས་ཀྱི་ཡོད་རེད། ད་འདི་དང་པོ་ནས་ཅིག་ལུགས་སྲོལ་ཟེར་བ་ཞིག་དེ་འདྲ་ཞིག་དར་ཏེ་བཞག་ད་ཀི་ལོ་15ནས་ཡར་བརྒལ་གྱི་ཡོད་ན་ཨ་ནི་ཁན་ད་ལྟ་འདི་ཁ་ཆེ་ཁོ་རང་ཚོ་ཀུ་ལི་འདི་གྱད་དེ་གླ་ཆོག་གི་ཡོད་རེད། གང་ཡིན་ཟེར་ན་སྐབས་དེ་དུས་སྐབས་ལ་ཊེག་སི་དེ་རིང་ཁ་སང་ནང་བཞིན་ཅིག་གཅིག་ག་མཐོང་ཡ་ཡོད་མ་རེད། དཔལ་འབྱོར་ལས་ཁུངས་ལ་མོ་ཊ་ཇིབ་རྙིང་པ་དམག་མིའི་ད་ཡང་ཇིབ་རྙིང་སོང་དེ་འདྲ་དེ་འདྲ་ཅིག་བཞི་ལྔ་ཅིག་ཡོད་རེད་མ་གཏོགས་ཡང་ད་ག་གེ་ཡོད་མ་རེད། འོ་འདི་འདྲ་བྱས་བྱས་ནས་དེ་འདྲའི་ཞབས་ཕྱི་ཞུས། ཨ་ནི་དེ་ནས་ང་ནང་སྲིད་ལྷན་ཁང་ལ་མར་གནས་སྤོས་གནང་བ་རེད། གནས་སྤོས་གནང་བ་དང་སྦྲགས་བྱས་ནས་ཨ་ནི་སྐབས་དེ་དུས་སྒང་ལ་འབྲས་ལྗོངས་ནང་ལ་ཆབ་སྲིད་འགྱུར་བ་ཆེན་པོ་ཞིག་ཕྱིན་པ་རེད། 1974ལོ་དེ། དེ་བྱས་ནས་ཨ་ནི་དམིགས་བསལ་གྱི་ཨ་ནི་ག་ཚོད་རེད། སྐབས་དེའི་གི་དཔལ་འབྱོར་དྲུང་ཆེ་སྐུ་ངོ་ཉི་མ་བཟང་པོ་ཞིང་གཤེགས་དེ་ཨ་ནི་སྒང་ཏོག་དོན་གཅོད་ལ་བསྐོ་བཞག་གནང་བ། དེའི་སྒང་ལ་ང་ཚོ་དོན་གཅོད་ཞུ་དགོས་པ་རེད། ས་གནས་འགོ་འཛིན་དང་གཞིས་འགོ་ཞུ་དགོས་པ་མ་རེད། དེ་བྱས་ནས་དེའི་ལས་དྲུང་སྐུ་ངོ་ཉི་མ་བཟང་པོའི་དབྱིན་དྲུང་ལ་ང་བསྐོ་བཞག་གནང་བྱས་བྱས་ནས་ཨ་ནི་75སྤྱི་ཟླ་དགུ་པའི་ནང་ལ་ཨ་ནི་ཕར་སྒང་ཏོག་ལ་མར་ག་ཚོད་གནས་སྤོས་ཕྱིན་པ་ཡིན། སྒང་ཏོག་གནས་སྤོས་ཕྱིན་ནས་སྒང་ཏོག་ལ་ང་ལོ་8ཙམ་ཅིག་ཨ་ནི་དབྱིན་དྲུང་གི་ལས་ཀ་བྱས་པ་རེད། ཨ་ནི་སྐབས་དེ་དུས་སྒང་ལ་ཨ་ནི་ལས་ཀ་བྱེད་ཀྱི་བྱེད་ཀྱི་ཞོར་ལ་ཨ་ནི་ཅན་དི་གར་མཐོ་སློབ་ནས་ཨ་ནི་ཡིག་འགྲུལ་གྱི་ཐོག་ནས་ཨ་ནི་BA་སློབ་སྦྱོང་བྱས་གོ་སྐབས་ཅིག་འདུག་ཐོབ་བྱུང་ཡོད་རེད། དེ་BA་ཐོབ་ག་ཚོད་ཐོན་ཚར་བའི་རྗེས་ལ་ཨ་ནི་རང་བཞིན་གྱིས་གནས་རིམ་དགུ་པ་ལ་ཡ་ག་ཚོད་གནས་རིམ་དྲུག་པ་ལ་ག་ཚོད་སོ་རི་གནས་རིམ་བརྒྱད་པ་ལ་གནས་སྤར་བྱས། རྒན་དྲུང་འདུག་གནས་སྤར་གནང་བ་རེད། གནས་སྤར་གནང་སོང་། དེ་བྱས་བྱས་ད་སྐུ་ངོ་ཉི་མ་བཟང་པོ་ཞིང་གཤེགས་ཀྱི་མཉམ་དུ་ལོ་7དང་ཨ་ནི་སྐུ་ངོ་བྱམས་པ་བརྩོན་འགྲུས་ཞིང་གཤེགས་ཀྱི་མཉམ་དུ་ལོ་1བྱས་ནས་ལོ་8འདུག་ཞུས་པ་ཡིན། ད་དེའི་བརྒྱུད་རིམ་དེའི་ནང་ལ་ཨ་ནི་ད་འབྲས་ལྗོངས་ནང་ལ་ད་ལྟ་ཨ་ནི་ཀུན་ཕན་གླིང་གཞིས་ཆགས་ཟེར་མཁན་དེ་ས་ཆ་ཨེ་ཀར་300ཙམ་དང་ད་ག་ནང་བཞིན་གྱི་སྒང་ཏོག་གི་ཧོ་ཊེལ་ཊི་བེཊ་དེ་རིང་ཁ་སང་བོད་ཀྱི་མགྲོན་ཁང་གི་ས་ཆ་འདི་གྱད་དེ་ད་སྐུ་ངོ་ང་གཉིས་ཀྱི་སྐབས་ལ་ད་འདི་ག་ལ་ཕལ་ཆེར་ལོ་མང་པོ་དང་ལོ་གསུམ་ཙམ་ཞིག་ལོ་གསུམ་བཞི་ཞིག་ང་ཚོ་དཀའ་ལས་བརྒྱབ་བྱས་ནས་ཐབས་ཆག་ཅིག་འདུག་སེ་རག་བྱས་བྱས་ནས་འདི་ད་གྲུབ་འབྲས་ཆེན་པོ་ཞིག་འདུག་སེ་ཐོན་བསྡད་ཡོད་རེད། ད་འདི་ག་ལ་དོན་གཅོད་ཟེར་དུས་ག་ལ་ང་གཉིས་གཅིག་པོ་སྐུ་ངོ་དོན་གཅོད་དང་དེ་ཨ་ནི་དབྱིན་དྲུང་མ་གཏོགས་ང་ཚོ་མི་གཉིས་མ་གཏོགས་ཡོད་མ་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ལས་ཤག་ལ་ཆ་མཚོན་པ་རེད་བྱས་ན། ཐོག་མར་ང་སྒང་ཏོག་གི་རྡོ་ར་ལི་ང་ཚོ་བོད་པའི་ཨ་ནི་ཁང་པ་ཅིག་གཡར་བསྡད་པ་རེད། ཁང་མིག་གཉིས། ཁང་མིག་གཅིག་གི་ནང་ལ་སྐུ་ངོ་བཞུགས། ང་ལས་ཁུངས་དང་ངའི་ལས་ཤག་གཅིག་པ་རེད། ངའི་ལས་ཤག་དེ་ལས་ཁུངས་ནང་ལ་རེད། དེ་འདྲ་བྱས་པ་རེད། དེ་ནས་ལོ་གསུམ་ཙམ་ཞིག་རྗེས་ལ་སྒང་ཏོག་ཁྲོམ་གཞུང་ལ་ཡར་སྤོས་བྱས་བྱས་ནས་དེ་སྤོས་ནས་ཨ་ནི་ཡང་ཁང་པ་གཉིས་མ་གཏོགས་ཡོད་མ་རེད། ཁང་པ་གཉིས་ཀྱི་ནང་ནས་གཅིག་ད་ཏོག་ཙམ་རིང་ང་འདྲ་ཞིག་ཡོད་རེད། གཅིག་གི་ནང་ལོགས་ཏོག་ཙམ་ཆེ་འདྲ་བོ་ཞིག་དེའི་ནང་ལ་ཨ་ནི་ལས་ཁུངས་བྱས། ཨ་ནི་སྐུ་ངོ་ཉི་མ་བཟང་པོ་ཞིང་གཤེགས་ཀྱི་ཨ་ནི་ལས་ཤག་མཉམ་དུ་རེད། ཨ་ནི་ང་ཚོ་ཐབ་ཚང་བྱས། ཐབ་ཚང་དེ་ངའི་ལས་ཤག་བྱས་བྱས་ནས་འོ་ད་དེའི་སྐབས་ལ་ང་ཚོ་འདི་འདྲ་འདྲ་བོ་ཞིག་བྱས་ནས་བསྡད་པ་རེད། ཨ་ནི་ད་ག་ནང་བཞིན་གྱི་མཐུན་རྐྱེན་ཆ་བྱས་ནས་འོ་ད་དེའི་སྐབས་ལ་དཀའ་ལས་ཁག་པོ་ཞིག་རེད། ཨ་ནི་ཕར་ཚུར་དཔེ་ཀྱང་ད་ལ་ཆེ་ཆུང་ལ་ཆེན་ལ་ཆུང་ད་ག་ནང་བཞིན་རྣ་ཐོས་ལ་དེ་འདྲའི་སྐོར་ལ་ད་གཞུང་འབྲེལ་འགྲོ་དུས་སྒང་ལ་མོ་ཊ་རག་ན་མོ་ཊ། མོ་ཊ་མ་རག་ན་ཉི་མ་གཉིས་གསུམ་གོམ་པ་རྒྱབ་བྱས་བྱས་ནས་འོ་ད་འདི་འདྲའི་བཟོ་འདྲ་ཞིག་ག་ལ་གང་འཚམ་ཅིག་ག་ཚོད་རེ་དཀའ་ངལ་གདོང་ལེན་ཞུ་ཡ་གི་གོ་སྐབས་ཅིག་འདི་འདྲ་བྱུང་ཡོད་རེད། ད་དེ་ནས་ཨ་ནི་1983ལོ་ང་ར་ཝང་ལ་ས་གནས་ག་ཚོད་ར་ཝང་ལ་གཞིས་ཆགས་ལས་ཁུངས་ཀྱི་ལས་དྲུང་བསྐོ་བཞག་གནང་བ་རེད། གནས་སྤོས་གནང་བ་རེད། སྐབས་དེ་དུས་སྒང་ལ་གཞིས་འགོ་དེ་སྐུ་ངོ་ཁྲ་རིང་ཞིང་གཤེགས་དེ་རེད། སྐུ་ངོ་ཁྲ་རིང་ཞིང་གཤེགས་དུ་གནང་བྱས་བྱས་ནས་དེ་ནས་ཏོག་ཙམ་སྙུང་གཞི་བྱས་བྱས་ནས་ལོ་གཅིག་གི་རྗེས་ལ་དགོངས་པ་རྫོགས་པ་རེད། དེ་ནས་ལོ་གཅིག་སྐུ་ངོ་ཁྲ་རིང་དགོངས་པ་རྫོགས་ཚར་བའི་རྗེས་ལ་ཨ་ནི་གཞིས་འགོ་ལས་ཚབ་འདུག་སེ་བསྐོ་བཞག་གནང་བྱུང་། བསྐོ་བཞག་གནང་། དེ་ནས་ཨ་ནི་ག་ཚོད་རེད། གཞིས་འགོ་ངོ་མ་ལ་འདུག་སེ་བསྐོ་བཞག་གནང་བྱས་ནས་ཁྱོན་ང་ར་བང་ལ་ལོ་10་ཙམ་ཞིག་འདུག་སེ་ཞབས་ཕྱི་ཞུས་པ་ཡིན། ད་དེའི་སྐབས་ལ་ལས་བྱེད་ཧ་ཅང་གི་ཉུང་ཉུང་། ཨ་ནི་ང་ཚོ་མཉམ་འབྲེལ་དྲུང་ཆེ་ཞུ་བ་རེད། མཉམ་འབྲེལ་དྲུང་ཆེ་དང་བཟོ་འགོ་གཅིག་ལྕོགས་ཞུ་བ་རེད། ཨ་ནི་ཁོ་རང་སྒེར་གྱི་དགོངས་པ་ཞུས་བྱས་བལ་ཡུལ་ཕར་ཕེབས་པ་རེད། དེ་ལ་འདི་ཡིན་དུས་སྒང་ལ་ཨ་ནི་གཞུང་ནས་མར་ལམ་སང་ལས་བྱེད་བཏང་ཆོག་ཆོག་མེད་དུས་སྒང་ལ་ཨ་ནི་དེའི་ལས་འགན་དེ་ཡང་གཞིས་འགོ་གཅིག་ལྕོགས་བྱེད་དགོས་རེད་བྱས་དུས་སྒང་ལ་ཨ་ནི་གཞིས་འགོ་ཨ་ནི་ད་ག་ནང་བཞིན་མཉམ་དྲུང་བཟོ་འགོ་ཨ་ནི་ད་ག་ནང་བཞིན་གྱི་སྐབས་དེ་དུས་སྒང་ལ་གཞིས་ཆགས་གསར་སྐྲུན་གྱི་ད་གཞིས་ཁང་གསར་སྐྲུན་དང་འཛུགས་སྐྲུན་མང་པོ་ཞིག་འདུག་འགྲོ་བསྡད་ཡོད་རེད། དེ་གྱད་ཀྱི་འགན་དེ་གྱད་དེ་ངས་གང་སྤྲད་དགོས་ག་ཚོད་རེད། ངས་འཁྱེར་དགོས། ཁྱོན་བསྡོམས་ཕལ་ཆེར་མི་གཅིག་གི་ལས་འགན་བཞི་ཙམ་ཞིག་འདུག་འཁྱེར་དགོས་ཡ་ཅིག་དེ་འདྲའི་གནས་སྟངས་ཆགས་པ་རེད། ད་དེ་ནས་90་ཐམ་པའི་ལོ་དེ་ཨ་ནི་གཞི་ནས་ཨ་ནི་བཟོ་འགོ་ཞིག་ཉི་མ་འབྲུག་རྒྱལ་ལགས་ཟེར་མཁན་ཞིག་བཟོ་འགོ་ཞིག་ཚུར་བཀའ་ཐོག་བསྐོ་བཞག་གནང་བྱུང་། ངའི་བཟོ་གྲྭའི་འགན་དེ་ཕར་ཁོ་རང་སྤྲད། ཨ་ནི་91་ལོ་དེ་ཡིན་པ་ཡོད། དེ་འདྲ་ཅིག་ལ་ཨ་ནི་དངོས་གྲུབ་འོད་ཟེར་ལགས་ཨ་ནི་མཉམ་འབྲེལ་དྲུང་ཆེ་ལ་བསྐོ་བཞག་གནང་བྱུང་། ཁོ་རང་ལ་ངས་མཉམ་དྲུང་དུ་ཕར་རྩིས་སྤྲད། ད་དེ་ནས་ད་ང་ལས་འགན་དེར་ཏོག་ཙམ་ཉུང་དུ་ཕྱིན་པ་རེད་བ། ལས་འགན་གཉིས་ཆགས་པ་རེད། གཞིས་འགོ་དང་ཨ་ནི་འཛུགས་སྐྲུན་འདི་གྱད་དེ་ག་ད་གཞིས་ཆགས་འཛུགས་སྐྲུན་དེ། ད་དེའི་བརྒྱུད་རིམ་དེ་ནང་ལ་གཞིས་ཆགས་དེ་ནང་ལ་ད་ངས་དཀའ་ལས་ག་ལ་གང་འཚམ་ཅིག་བརྒྱབ་པ་རེད། ལོ་10་ཙམ་ཞིག་རིང་ལ། དེ་ནས་ག་ཚོད་རེད། རྡོ་རྗེ་གླིང་གཏན་འཇགས་སློབ་གྲྭ་གི་བོད་རིགས་སློབ་སྤྱི་ལ་ལོ་4་བསྐོ་བཞག་གནང་བ་རེད། ཕ་གི་ལ་ཅིག་སློབ་གྲྭའི་གནས་སྟངས་དང་གང་ཅིའི་ཐོག་ལ་ཡག་ཐག་ཆོད་འདྲ་པོ་ཅིག་ལམ་འགྲོ་འདྲ་པོ་ཡག་ཐག་ཆོད་བྱུང་། དམིགས་བསལ་གྱི་ཕལ་ཆེར་རྡོ་རྗེ་གླིང་སློབ་གྲྭའི་ལོ་རྒྱུས་ཀྱི་ནང་ལ་སློབ་ཕྲུག་མང་ཤོས་དེ་ཨ་ནི་1994 མ་95 96 ནང་ལ་རེད། 94 95འི་ནང་ལ། 95 96གི་ནང་ལ་ཨ་ནི་ཕལ་ཆེར་སྤུ་གུ་816་ཙམ་ཅིག་དེ་བྱུང་བ་རེད། དེ་བྱུང་ཡང་དེ་གང་ལྟར་དེའི་སྔོན་ལ་ཡིན་ན་སྤུ་གུ་ཕལ་ཆེར་600་ལྷག་དེ་ག་ཙམ་700་700་ཟིན་མ་ཟིན་དེ་འདྲ་ཅིག་མ་གཏོགས་ཡོད་མ་རེད། ཨ་ནི་བར་ལམ་ཅིག་ཨ་ནི་ཅིག་སྤུ་གུའི་སློབ་གྲྭའི་སྒྲིག་འཛུགས་དང་གང་ཅིའི་ཐོག་ནས་ཅིག་ཡག་པོ་རུ་བྱུང་ཙང་ཨ་ནི་ཅིག་སློབ་ཕྲུག་བྱུང་མཁན་འདྲ་མང་པོ་བྱས་བྱས་ན་གང་ཅག་སྤུ་གུ་816་ཅིག་ད་འདི་ཕལ་ཆེར་སློབ་གྲྭའི་ལོ་རྒྱུས་ནང་སྤུ་གུའི་མི་འབོར་ཆེ་ཤོས་འདྲ་པོ་དེ་འདི་བྱུང་བ་རེད། ད་འདི་ནས་སྐབས་དེ་དུས་གང་ད་ངས་ག་ཚོད་རེད། གནས་ཚུལ་སྙིང་བསྡུས་ཞུ་དགོས་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་སྒང་ལ་དེ་ནས་ད་ང་འདིའི་སྐབས་ལ་འདི་རེད། ཡ་བཞེར་ལ་ཕར་ལོ་4། ཐོག་མ་ལོ་2་རེད། ལོ་2་ཀྱི་རྗེས་ལ་ང་ཞབས་ཞུ་ད་འདི་དགོངས་པ་བཏང་རོགས་གནང་ཞུ་དུས་སྒང་ལ་ཨ་ནི་ཤེས་རིག་ལྷན་ཁང་གི་ད་འདི་ཕ་གིའི་ཡུལ་མི་དང་ད་ག་ནང་བཞིན་གྱི་མི་མང་ང་རང་ཚོ་བོད་རིགས་ཚང་མས་ཁྱེད་རང་གི་ད་ཅིག་ཕ་གི་གནས་སྟངས་དེ་ཚོ་ཡག་པོ་འདྲ་ཞིག་འདུག་བྱས་ན་མུ་མཐུད་ལོ་2་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་ཡོད་བཀའ་གནང་ཙང་ཨ་ནི་མུ་མཐུད་ལོ་2་བྱས་ན་ཁྱོན་ལོ་4་ཕ་གི་ཞབས་ཞུས་པ་ཡིན། དེ་ནས་97་ལོ་ཚུར་ཨ་ནི་རྡ་རམ་ས་ལར་ཊ་རན་སི་ཕར་ག་ས་གནས་སྤོས་ལ་ཡོང་། ང་འཕྲོད་བསྟེན་ལས་ཁུངས་ལ་གནས་སྤོས་ཡོང་བ་ཡིན། དེའི་སྐབས་ལ་ངའི་གནས་རིམ་དེ་ཟུང་འབྲེལ་དྲུང་ཆེ་རེད། ད་དེའི་སྔོན་ལ་ངས་ཅིག་ཞུ་ཡ་ལ་ང་རྒན་དྲུང་ལ་ལོ་11་བསྡད་པ་རེད། ད་དེའི་སྐབས་ལ་གནས་རིམ་ཞེ་དྲག་ཞེ་དྲག་བརྩི་གི་མེད། ད་གང་ཅི་སོ་སོ་ཅིག་དངོས་གནས་དྲང་གནས་ཅིག་ལྷག་བསམ་དང་སེམས་ཤུགས་ཀྱི་སྒོ་ནས་ཅིག་ལས་ཀ་བྱེད་ཡ་ཁོ་རང་ལ་མ་གཏོགས་ཅིག་ད་གནས་རིམ་དང་ཐོབ་ཐང་ལ་ང་ཚོ་གས་བརྩི་གི་ཡོད་མ་རེད་པ། ད་ག་ནང་བཞིན་གྱི་ཐོག་མར་ང་74་ལོ་ལས་བྱེད་འཛུལ་དུས་སྒང་ལ་ང་ཚོའི་གླ་ཕོགས་དེ་176་རེད། འོ་འདི་ཡིན་ད་ན་འདི་འདྲ་ཅིག་རེད། ཟེར་ན་དེ་ནས་1997་ལོ་དེ། 97་ལོ་དེ་ང་འཕྲོད་བསྟེན་ལས་ཁུངས་ཀྱི་ཟུང་འབྲེལ་དྲུང་ཆེ་བྱས་འཛིན་སྐྱོང་གི་ལས་ཁུར་ཞུ་བཞིན་པའི་སྐབས་དེ་ལ་ཨ་ནི་ཨ་རི་དོན་གཅོད་ཁང་གི་ཨ་ནི་དྲུང་ཆེ་ལ་ག་ཚོད་རེད་གནས་སྤོས་གནང་བ་རེད། དེ་ན་འདི་ཡིན་དུས་སྒང་ལ་ཨ་ནི་འཕྲོད་བསྟེན་ནང་ལ་ང་ཕལ་ཆེར་ལོ་ཟླ་བ་8་ཙམ་ཞིག་ཞབས་ཞུས། དེ་ནས་དྲིལ་བསྒྲགས་ནང་ལ་ཡང་ཟུང་འབྲེལ་དྲུང་ཆེ་བྱས་ང་ཨ་རི་ལ་འགྲོ་ཡག་གི་ག་ཚོད་རེད། བི་ཟ་མ་རག་ཡ་དེ་དུས་ཚོད་དེ་འགོར་བ་རེད། དེ་འདྲ་དེའི་རིང་ཕལ་ཆེར་ཟླ་བ་8་ཟླ་བ་9་ཟླ་བ་10་ཙམ་ཅིག་དྲིལ་བསྒྲགས་ལས་ཁུངས་ཀྱི་ཨ་ནི་ཟུང་འབྲེལ་དྲུང་ཆེ་དང་འཛིན་སྐྱོང་གི་ཞབས་ཞུས་པ་ཡིན། དེ་ནས་ཨ་རི་དོན་གཅོད་ཁང་དུ་ལོ་4་ཕ་གི་ཞབས་ཞུས། དེའི་སྐབས་ལ་ད་མི་ག་ཚོད་རེད། ཕ་བོད་གཞུང་གིས་ང་གནས་སྤོས་ལ་ཕར་བཏང་པ་རེད་མ་གཏོགས་ཨ་ནི་ཕ་གི་ལ་ཅིག་སོ་སོ་འཚོ་བ་མདུན་ལམ་ཅིག་འཚོལ་སྒྲུབ་བྱེད་ག་འདི་འདྲ་མི་འདུག་གང་ན་ཅིག་གི་རིན་ཀར་ཞུ་ཡ་བཟོ་འདྲ་པོ་དེ་འདྲ་ངས་བསམ་བློ་ཁྱོན་བཏང་མེད། ཨ་ནི་ལྷག་དོན་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་99་ལོ་དེ་ཕར་ཆིབས་བསྒྱུར་གནང་དུས་སྒང་ལ་ཨ་ནི་ད་ཧུར་ཐག་བྱེད་ཤོག་དེ་འདྲ་ཞིག་བཀའ་དང་ཨ་ནི་ད་ལྟ་ཡག་ཐག་ཆོད་བྱེད་ཀྱི་འདུག་ད་ལྟ་ཧུར་ཐག་བྱེད་ཤོག་ཟེར་དེ་འདྲ་ཞིག་བཀའ་དེ་འདྲ་ཞིག་གནང་སོང་། བཀའ་སློབ་དེ་འདྲ་ཕེབས་ཀྱི་ཕེབས་ཀྱི་ཨ་ནི་ཡང་ཅིག་གི་རིན་ཀར་དང་དེ་འདྲ་ཐོག་ལ་ཅིག་བསམ་བློ་གཏང་གི་བསྡད་ན་ཁོ་ཡག་པོ་ཡོད་མ་རེད། བཟང་སྤྱོད་ཀྱི་ཐོག་ནས་ཅིག་ང་རང་བསམ་བློ་གཏང་དུས་ཐོག་མ་ནས་ངས་ཅིག་ག་ཚོད་རེད། ག་ཚོད་རེད། སོ་སོའི་ཆོད་སེམས་བརྟན་པོ་ཅིག་གི་ཐོག་ནས་ད་ཕར་ཕྱིན་ཚར་བ་ཞིག་ད་གང་ཅི་མི་ག་པར་གཏང་གི་ཡོད་ན་ཅིག་ས་གནས་ཅིག་ལ་གནས་སྤོས་ཤིག་གཏང་དགོས་བྱེད་ཀྱི་རེད། ཡང་མིན་ན་སོ་སོ་རྩ་དགོངས་ཞུ་དགོས་བྱེད་ཀྱི་རེད། དེ་བྱེད་དུས་སྒང་ལ་ འདི་ཏག་ཏག་ཅིག་བསྡད་ཀྱི་མ་རེད་བསམ་བྱས་བྱས་ན་ཨ་ནི་འདུག་བྱས་ན་ཚུར་གནས་སྤོས་ང་ཚུར་གནང་བ་རེད། རྒྱ་གར་ནང་ལ་2002ཀྱི་ལོ་དེ་ཚུར་རྒྱ་གར་ནང་ཚུར་གནས་སྤོས་བྱས། ཨ་ནི་སྐབས་དེ་དུས་སྒང་ལ་ཨ་ནི་ཁྲིམས་ཞིབ་ཁང་གི་སྤྱི་ཁྱབ་ཁྲིམས་དྲུང་དུ་བསྐོ་བཞག་གནང་། སྤྱི་ཁྱབ་ཁྲིམས་དྲུང་འདི་ལོ་གཅིག་དང་ཕལ་ཆེར་ཟླ་བ་7ཙམ་ཅིག་ཡིན་པ་ཡོད། དེ་འདྲ་ཅིག་སྤྱི་ཁྱབ་ཁྲིམས་དྲུང་དེ་བྱས། དེ་ནས་ངས་ནང་ལ་ཏོག་ཙམ་དཀའ་ངལ་ཞིག་འཕྲད་པ་རེད། དེ་བྱེད་དུས་སྒང་ལ་ཟླ་བ་3ཙམ་ཞིག་ངས་ཕོགས་མེད་གུང་སེང་ཞུས་པ་ཡིན། དེའི་རྗེས་ལ་ཨ་ནི་མ་སུ་རི་བོད་ཁྱིམ་དྲུང་ཆེ་ཡིན་མིན་འགྲོ་དགོས་རེད་ཟེར་དེ་འདྲ་ཞིག་བཀའ་གནང་སོང་། གང་ཡིན་ཟེར་ན་ད་དེའི་གནས་སྟངས་དང་ད་འཛིན་སྐྱོང་དང་གང་ཅིའི་ཐོག་ལ་དེ་ཚོ་དཀའ་ངལ་མང་པོ་ཞིག་ཡོད་རེད། ཨ་ནི་ངས་སྐབས་དེ་དུས་སྒང་ལ་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་ལ་ཞུས་པ་ཡིན། ད་ང་ཕ་གི་འགྲོ་ཡ་ཏོག་ཙམ་ག་ཚོད་རེད། ཏག་ཏག་རུ་ཞིག་བསྡད་ཀྱི་མི་འདུག་དམིགས་བསལ་གྱི་ང་ནང་ལ་དཀའ་ངལ་ཅིག་འཕྲད་པ་རེད། འདི་ཞུས་པ་ཡིན་ཏེ་ད་འདི་ཡིན་གཅིག་མིན་གཅིག་འགྲོ་དགོས་ཡོད། ཕ་གི་ག་ཚོད་རེད། དེ་འདྲ་ཨུ་ཚུགས་གནང་ཙང་ཨ་ནི་ཕ་གི་བཅར་བ་ཡིན། བྱས་ཙང་ཕ་གི་ལ་ང་ཟླ་བ་20རིང་ལ་ཞབས་ཕྱི་ཞུས་པ་ཡིན། བྱེད་དུས་སྒང་ལ་ཕ་གི་ཞབས་ཕྱི་ཞུས་པའི་སྐབས་དེ་ལ་དངོས་གནས་དྲང་གནས་ཀྱི་ཅིག་སྤྱི་ཚོགས་ད་དངོས་གནས་དྲང་གནས་ཀྱི་ཅིག་ད་སྤུ་གུ་ཉམ་ཐག་ཨ་ནི་ད་ག་ནང་བཞིན་རྒན་གསོ་ཁང་ཡོད་རེད། དེ་ཡིན་དུས་སྒང་ལ་སྤྱི་ཚོགས་ཀྱི་ད་ཞབས་ཕྱི་དངོས་གནས་དྲང་གནས་ཀྱི་ཆུ་ཚད་ཀྱི་ད་དེ་ནས་ཞེ་པོ་ཅིག་གལ་ཆེན་པོ་ཅིག་ངོས་འཛིན་བྱས་བྱས་ན་ང་རང་བསམ་པ་ལ་ཅིག་ལོ་4ཙམ་ཅིག་ཏན་ཏན་ཕ་གི་ལ་མུ་མཐུད་ནས་ཞབས་ཕྱི་ཞུ་ཡ་རོབ་ཅིག་དང་ད་ག་ནང་བཞིན་གྱི་ལས་དོན་སྤྱི་དང་བྱེ་བྲག་དམིགས་བསལ་གྱི་ཅིག་རོགས་ཚོགས་ལ་འཚོལ་སྒྲུབ་བྱེད་ཡ་དང་རོགས་ཚོགས་མུ་མཐུད་ནས་གནས་ཡ་དང་དེ་འདྲའི་ཐོག་ལ་ད་ག་ནང་བཞིན་གྱི་ག་ཚོད་རེད། འཛུགས་སྐྲུན། ཨ་ནི་ལྷག་དོན་དུ་ཨ་ནི་སྒྲིག་འཛུགས་ཀྱི་སྒྲིག་གཞི། འཛིན་སྐྱོང་སྒྲིག་གཞི། ཨ་ནི་ད་ག་ནང་བཞིན་གྱི་ཅིག་ཤེས་ཡོན་ད་Education Code། ཨ་ནི་ད་ག་ནང་བཞིན་གྱི་དངུལ་རྩིས་སྒྲིག་གཞི་མཚོན་པའི་ད་འདི་གྱད་དེ་ཅིག་མུ་མཐུད་ནས་ཅིག་བང་འགྲོ་ཅིག་སྒྲིག་བྱས་བྱས་ནས་ཅིག་ལམ་འགྲོ་ཡག་པོ་ཞེ་དྲག་ཡོང་གི་ཡོད། ཨ་ནི་ད་ག་ནང་བཞིན་ཕ་གི་ལས་བྱེད་ཚོ་ཚང་མས་ཅིག་ད་རེ་ཟུང་རེ་ཟུང་མ་གཏོགས་ཚང་མས་ཅིག་ཕྱར་གྲུ་མཉམ་འདེགས་འདྲ་པོ་བྱས་བྱས་ནས་ཡར་རྒྱས་ག་ལ་གང་འཚམ་ཅིག་བཏང་ཐུབ་ཀྱི་རེད་བསམ་པའི་ཅིག་སྤོབས་པ་དང་གདེང་ཚོད་འདྲ་ཅིག་ཡོད་དེ། ཨ་ནི་གློ་བུར་ཐོལ་རྒྱག་ལ་ཨ་ནི་ག་ཚོད་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ལ་ཨ་ནི་ཐད་བསྐོས་བསྐོ་བཞག་གནང་བ་རེད། བྱས་ཙང་བསྐོ་བཞག་གནང་དུས་སྒང་ལ་ད་མིང་ཞུ་ས་མི་འདུག་སྒང་ལ་ད་མིང་ག་ད་འདི་དགོངས་པ་གནང་རོགས་གནང་ཞུས་ན་སུ་ལ་ཞུ་བ་ནི་རྒྱལ་བ་རིན་པོ་ཆེ་ཞུ་དགོས། འདི་ནི་ད་ང་ཚོས་ཁོ་ཨ་ལ་ཞུ་ཕོད་ཡ་དང་ད་ག་ནང་བཞིན་གྱི་ད་ང་རང་ཚོ་གནས་སྟངས་འདི་འདྲ་ཅིག་གི་འོག་ནས་ཐུགས་རེ་ཞིག་གནང་བྱེད་དུས་སྒང་ནས་བསྐོ་བཞག་གནང་དུས་སྒང་ད་འདི་མིང་ཞུ་ས་ཡོད་མ་རེད། ཞུས་ན་ཡོང་ཡ་ཡོད་མ་རེད། བཟང་སྤྱོད་ཀྱི་ཐོག་ནས་བྱས་ན་འདུག་བཅར། ཁྲིམས་ཞིབ་པར་འདུག་ལས་འགན་ཐོག་ཞུས་ནས་བཅར་བ་ཡིན། ཁྲིམས་ཞིབ་པ་བྱས་ནས་ཕལ་ཆེར་ལོ་4ཙམ་བྱས། དེ་ནས་ད་འདས་པའི་ལོ་5ཡི་རིང་ལ་ཁྲིམས་ཞིབ་པ་ཆེ་བའི་འདུག་སེ་ལས་ཁུར་ཞུས་བྱས་ནས་ཁྲིམས་ཞིབ་ཆེ་བའི་ལས་ཁུར་ཞུས་པའི་རིང་དེ་ལ་ཡིན་ནའི་ད་རྩ་བའི་ད་ལྟ་དྲི་བ་གནང་ཡོད་ཀྱི་རེད། ཅིག་ག་ཚོད་རེད། ང་ཚོའི་གཙོ་བོ་འདྲ་པོ་དེ་མང་ཚོགས་ལ་ཁྲིམས་གོ་རྟོགས་རྒྱ་ཆེ་ཙམ་སྤེལ་ཐུབ་ཡག་གི་དེ་དམིགས་ཡུལ་གཙོ་བོ་གཅིག་དང་། ད་ག་ནང་བཞིན་གྱི་ཁ་མཆུ་ག་འདྲ་ཅིག་བྱུང་ནས་དུས་ཚོད་ཐུང་ཐུང་གཅིག་གི་རིང་ལ་ག་ཚོད་ནང་ཚུད་ལ་ཐག་གཅོད་ཡོང་དང་། ད་ག་ནང་བཞིན་གྱི་སྤྱི་ཡོངས་ཀྱི་ཨ་ནི་ས་གནས་ཁྲིམས་ཞིབ་ཁང་དང་། སྐབས་དེ་དུས་སྒང་ལ་གཅིག་ལྕོགས་ས་གནས་ཁྲིམས་ཞིབ་ཁང་མང་པོ་ཞིག་ཡོད་རེད། གཅིག་ལྕོགས་ས་གནས་ཁྲིམས་ཞིབ་ཁང་ཟེར་མཁན་འདི་ཨ་ནི་གཞིས་འགོ་དང་ཨ་ནི་ཁྲིམས་ཞིབ་པ་གཅིག་ལྕོགས་གནང་དགོས་ཀྱི་ཡོད་རེད། དེའི་གི་ཁོ་དངོས་གནས་དྲང་གནས་ཀྱི་ཅིག་ལས་དོན་ཚགས་ཚུད་པོ་ཡོང་ཡ་དེ་ཞེ་དྲག་ཁག་པོ་རེད། ཁྲིམས་ལུགས་དབང་འཛིན་གྱི་ལས་དོན་གྱི་ཐོག་ལ་ཏན་ཏན་འཐུས་ཤོར་ཞིག་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ད་འདི་གས་འདི་ཅིག་ཐོག་ལ་ཅིག་ཤུགས་རྒྱག་རོགས་བྱས་བྱས་ནས་ད་གཅིག་ལྕོགས་ས་གནས་ཁྲིམས་ཞིབ་ཁང་གསར་པ་བཙུགས་ཡ། ད་ག་ནང་བཞིན་གྱི་ང་ཁྲིམས་ཞིབ་པ་ཆེ་བ་རྩིས་ལེན་པའི་སྐབས་ལ་བོད་མིའི་ཁྲིམས་རྩོད་པ་ཁྲིམས་དང་ལམ་ལུགས་ཀྱི་ཁྲིམས་རྩོད་པ་བརྒྱད་ཙམ་ཞིག་མ་གཏོགས་ཡོད་མ་རེད། ལག་འཁྱེར་ཡོད་མཁན་ད་འདི་རྦད་དེ་ཉུང་དྲགས་ཀྱི་ཡོད་རེད། མང་ཚོགས་ལ་ད་ག་ཚོད་ཅིག་ཁྲིམས་གོ་རྟོགས་སྤེལ་བ་ལས་ཁྲིམས་རྩོད་པ་གོ་རྟོགས་སྤེལ་ཡ་དེ་ཞེ་པོ་ཅིག་ཁྲིམས་རྩོད་པ་སྦྱོང་བརྡར་སྤྲད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་ད། བྱས་ཙང་ཁྲིམས་རྩོད་པ་སྦྱོང་བརྡར་ཐེངས་དྲུག་ཙམ་ཞིག་འདུག་སེ་གོ་སྒྲིག་ཞུས། བྱས་ན་འདི་འདྲ་ཅིག་ཡིན། ད་ག་ནང་བཞིན་གྱི་འདི་ལས་གལ་ཆེ་ཅིག་བཅའ་ཁྲིམས་རིན་པོ་ཆེའི་དགོངས་དོན་ལྟར་རེད། ང་ཚོ་ཁྲིམས་ཞིབ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྣམ་པ་ཚོ་ཡིན་ནའི་མང་གང་ཅི་ཅིག་དེང་དུས་ཀྱི་ཁྲིམས་ཀྱི་ཤེས་ཚད་ཡོད་མཁན་ཅིག་ད་ག་ནང་བཞིན་གྱི་དེའི་ཐོག་ལ་ཉམས་མྱོང་ཡོད་མཁན་ཅིག་བསྐོ་དགོས་ཀྱི་ཡོད་པ་ཅིག་ད་འདི་བཅའ་ཁྲིམས་ནང་ན་ཁོ་གསལ་པོ་ཞེ་དྲག་ཡོད་རེད། བྱས་ཙང་འདི་ཡིན་དུས་སྒང་ལ་ད་འདི་ཡོང་བ་ལ་ད་ལྟ་ལམ་སང་ང་ཚོ་བོད་མི་སྤྱི་ཚོགས་ནང་ལ་འདི་ཚོ་རིགས་ཐོབ་ཡ་ཁག་པོ་ཞེ་དྲག་རེད། བྱས་ཙང་འདི་ཡིན་དུས་སྒང་ལ་ད་འདི་སྐད་དུ་མ་འོངས་པ་ལ་འདི་འདྲ་ཡོང་ཡ་གི་འདི་ང་ཚོ་བརྒྱུད་རིམ་འདི་ག་ཚོད་ད་ལྟ་ནས་ཐབས་ཤེས་བྱེད་དགོས་ཡ་གཅིག་དང་འབད་བརྩོན་བྱེད་དགོས་ཡ། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་དགོངས་གཞི་ལ་འདི་ཞེ་པོ་ཅིག་གལ་ཆེན་པོ་ཅིག་ལ་ངོས་འཛིན་གནང་བྱས་བྱས་ནས་འདི་འདྲའི་བཀའ་ཕེབས་པ་དེ་འདྲ་བྱུང་ཡོད་རེད། བྱས་ན་འདི་ཡིན་དུས་སྒང་དེའི་ཐོག་ལ་ཡིན་དུས་སྒང་ད་རྒྱ་གར་དང་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཨ་ནི་ཅིག་ག་ཚོད་རེད། ཁྲིམས་ཀྱི་སློབ་སྦྱོང་ཐོན་པ། དེང་དུས་ཀྱི་ཁྲིམས་ཀྱི་སློབ་སྦྱོང་ཐོན་པ་འདི་གྱད་དུ་ཕར་ཚུར་རྩད་གཅོད་བྱས་བྱས་ནས་ཁྱོན་ད་2010ཙམ་ཅིག་ལ་འགོ་བཙུགས་ནས་ ཨ་ནི་2013བར་དུ་ཨ་ནི་རྒྱ་གར་ནང་ལ་55གཙོས་བྱས་དང་། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་43ཙམ་ཞིག་ཡིན་པ་ཡོད། ཁྱོན་བསྡོམས་98ཙམ་བྱས། བྱས་ནས་ཨ་ནི་ཁྲིམས་ལུགས་རིག་པ་བའི་ལྷན་ཚོགས་ཐེངས་དང་པོ་དེ་ཟླ་ཉིན་ཕྱི་ཟླ་6པའི་ནང་ལ། 2013ཕྱི་ཟླ་6པའི་ནང་ལ་འདུག་སེ་སྐོང་ཚོགས་གནང་ཞུ་ཐུབ་པ་འདྲ་པོ་དེ་བྱུང་། དེ་ཞུས་ནས་དེའི་དམིགས་ཡུལ་དེ་ཡང་མ་འོངས་པ་ལ་བོད་མིའི་སྤྱི་ཚོགས་ནང་ལ་ཁྲིམས་ཀྱི་སློབ་སྦྱོང་ཐོན་མཁན་དེ་ག་ཚོད་མང་ང་། ང་ཚོའི་ག་ཚོད་ལྷན་ཚོགས་འདི་ལ་གྲོས་གཞི་དོན་ཚན་གཉིས་ཡོད། དོན་ཚན་དང་པོ་དེ་ཨ་ནི་ཅིག་ག་ཚོད་རེད། མ་འོངས་པ་ལ་བོད་མིའི་སྤྱི་ཚོགས་ནང་ལ་ཁྲིམས་ཀྱི་སློབ་སྦྱོང་ཐོན་མཁན་དེ་ག་ཚོད་མང་མང་ཞིག་ཡོང་ཡག་གི་དེ་ང་ཚོ་ཐབས་ཤེས་བྱེད་ཡག་ག་རེ་ཡོད་རེད། གཉིས་པ་དེ་ད་ཁྲིམས་ཀྱི་སློབ་སྦྱོང་ཐོན་པ་དེ་ཐོན་མཁན་ད་ང་རང་ཚོ་རྒྱ་གར་ག་ཚོད་རྒྱལ་ཁབ་ཆེན་པོ་རེད། ས་ཆ་ཆེན་པོ་རེད། དེ་ཡིན་དུས་ག་ག་ཚོད་ཁ་འཐོར་ཡོད་དུས་གང་ལ་གང་ལྟར་ཀྱང་འདི་གྱད་དེ་ཁྲིམས་ཀྱི་སློབ་སྦྱོང་ཐོན་པ་འདི་གྱད་འདིའི་གི་ནུས་པ་གཅིག་ཏུ་སྤུངས་ཡག་གི་སྡིངས་ཆ་ཅིག་འདི་གལ་ཆེན་པོ་ཞེ་པོ་ཅིག་ཡིན་དུས་གང་ལ། དེ་འདྲ་ཡིན། ད་དེའི་སྡིངས་ཆ་འདི་གལ་ཆེ་ཤོས་ཅིག་ཁྲིམས་ལུགས་རིག་པ་བའི་ཚོགས་པ་བཙུགས་ཡ་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་བཙུགས་ཡ་དེ་ང་ཚོ་དམིགས་ཡུལ་གཉིས་པ། དམིགས་ཡུལ་གཉིས་ག་ཚོད་གྲོས་གཞི་དོན་ཚན་གཉིས་ཀྱི་ནང་ལ་གཅིག་གལ་ཆེ་ཅིག་འདི་བརྩིས་པ་རེད། ད་ག་ནང་བཞིན་སྐབས་དེ་དུས་གང་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོའི་ཨ་ནི་ཡལ་ཆེའི་བཀའ་སློབ་ཧ་ལས་པའི་ག་ཚོད་རེད། བྱིན་རླབས་ཆེན་པོ་ཞིག་གནང་བ་རེད། ད་ག་ནང་བཞིན་དེའི་དགོངས་དོན་དང་སྦྲགས་བྱས་ནས། ལྷན་ཚོགས་ཚོགས་ཐོག་ད་ག་རང་ཐོག་ལ་ཨ་ནི་བོད་མིའི་ཁྲིམས་ལུགས་རིག་པ་བའི་ཚོགས་པ་བཙུགས་ཐུབ་པ་འདྲ་པོ་ཅིག་འདི་བྱུང་སོང་། ད་ག་ནང་བཞིན་སྐབས་དེ་དུས་ཀ་ལམ་སང་ཨ་ནི་ཚོགས་ཆེན་ད་ག་རང་ཐོག་ནས་ཨ་ནི་རྒྱུན་ལས་མི་ལྔ་བདམས། ཨ་ནི་ཁོ་རང་ཚོ་གི་ལོ་གཅིག་གི་ནང་ཚུད་ལ་ཨ་ནི་ཚོགས་པ་འདི་ཨ་ནི་ཁྲིམས་མཐུན་གྱི་དེབ་སྐྱེལ་བྱེད་ཡ། འདི་ང་ཚོའི་འཆར་གཞི་འདི་ནང་ལ་འཆར་གཞི་ནང་ད་ག་ཡོད་རེད། ཡོད་པ་གཞིར་བཟུང་གིས་ཚོགས་པ་འདི་ཉེ་ཆར་སྤྱི་ཟླ་7པའི་ཟླ་གཞུག་ལ་སྤྱི་ཟླ་7པའི་ཏ་རིག་25་26ཕྱིན་པའི་དེ་འདྲ་ཅིག་ལ་སྦེང་ལོར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེའི་རྒྱལ་ས་སྦེང་ལོར་ལ་ཨ་ནི་ཁྲིམས་མཐུན་དེབ་སྐྱེལ་བྱས་ཟིན་པ་ཡིན། དེ་མཐུན་དེབ་སྐྱེལ་ཆ་ཚང་བྱས། ད་ལྟ་ཡིག་ཚང་དང་ཆ་ཚང་འདྲ་པོ་ཞིག་ད་གཞི་ནས་འགོ་ཚུགས་ཐུབ་པ་ཞིག་ད་བྱས་ན་འདི་ཚོ་ང་ཚོ་དམིགས་ཡུལ་གཙོ་བོ་འདྲ་པོ་དེ་གང་ཡིན་ཟེར་ན། ཁོང་ཚོའི་དེ་འདྲ་ཅིག་ཚོགས་པ་དེའི་གི་དམིགས་ཡུལ་གཙོ་བོ་འདྲ་པོ་དེ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཨ་ནི་ཅིག་དེ་ཡང་ག་ཚོད་གོ་གོ་ད་གཞུང་ཁྲིམས་ཀྱི་དཀའ་ངལ་ག་རེ་ཡོད་ན་དེ་འདྲ་སེལ་ཡག་གི་ཐབས་དང་། མ་འོངས་པ་ལ་ང་ཚོ་ག་ཚོད་རེད། ཆེས་མཐོའི་ཁྲིམས་ལུགས་དབང་འཛིན་གྱི་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ལུགས་དབང་འཛིན་གྱི་ཁྲིམས་ཞིབ་ཁང་རིམ་པའི་ཨ་ནི་ཁྲིམས་ཞིབ་པ་དང་ད་ག་ནང་བཞིན་ཁྲིམས་དྲུང་དེ་གྱད་དང་ཨ་ནི་དེང་དུས་ཀྱི་ཁྲིམས་ཀྱི་སློབ་སྦྱོང་ཐོན་པ་གང་མང་མང་ཅིག་ཡོང་ཡག་གི་ང་ཚོ་དམིགས་ཡུལ་འདྲ་པོ་གཙོ་བོ་འདྲ་པོ་དེ་འདྲ་ཅིག་ཡིན། འོ་དེ་འདྲ་ཅིག་བྱས་ཨ་ནི་ད་ག་ནང་བཞིན་གྱི་ཉེ་ལམ་ང་ཚོ་ཁྲིམས་འཛིན་ལྷན་ཚོགས་ཐེངས་བཞི་པ་དེ་འདུག་ཚུགས་བྱས་ནས་དེ་འདྲ་འདྲ་པོ་ཞིག་ལྟ་མཁན་སྙིང་བསྡུས་འདྲ་པོ་ཞིག་དེ་འདྲ་ཞིག་ཡིན། ཆེས་མཐོའི་ཁྲིམས་ཞིབ་ཁང་ཟེར་དེ་གཅིག་གི་བོད་མིའི་སྒྲིག་འཛུགས་མང་གཙོ་ཀ་བ་གསུམ་གྱི་ནང་ནས་ནི་ཁྲིམས་ལུགས་དབང་འཛིན་པ་དེ་ཆགས་ཀྱི་ཡོད་དུས། དེའི་གི་གནད་འགག་དེ་ནི་རྒྱལ་སྤྱིའི་མང་ཚོགས་མཁྱེན་རྟོགས་ཆེད་དུ་གལ་གནད་དེ་ག་འདྲས་བྱས་ན་དེའི་སྐོར་གསུངས་གནང་། ལགས་རེད། ད་འདི་ཡི་བཅའ་ཁྲིམས་དགོངས་དོན་གྱི་བཅའ་ཁྲིམས་དགོངས་དོན་གྱི་མང་གཙོ་ཀ་བ་གསུམ་དེ་ཨ་ནི་ག་ཚོད་རེད། ཁྲིམས་བཟོ། འཛིན་སྐྱོང་། ཁྲིམས་འཛིན་དེ་རེད། བྱས་ཙང་མང་གཙོ་ཟེར་དུས་སྒང་ལ་མང་གཙོ་ཟེར་མཁན་དེ་གཙོ་བོ་འདྲ་པོ་དེ་ཁྲིམས་ཀྱི་དབང་སྒྱུར་རེད། བྱས་ཙང་འདི་ཡིན་དུས་སྒང་ལ་ཁྲིམས་བཟོ་གི་ཁྲིམས་བཟོས། དེ་ལ་ཨ་ནི་འཛིན་སྐྱོང་གི་ཁྲིམས་དེ་ལག་བསྟར་བྱས། ལག་བསྟར་བྱས་པ་ད་ཏག་ཏག་ཁྲིམས་མཐུན་ཅིག་བྱུང་དང་མ་བྱུང་བའི་དེ་འདྲའི་དཀའ་ངལ་འཕྲད་དུས་སྒང་ལ་ཁྲིམས་འཛིན་ག་ཚོད་ཁྲིམས་ལུགས་དབང་འཛིན་གྱི་ཁྲིམས་ག་ཚོད་ཁྲིམས་ལུགས་དབང་འཛིན་གྱི་ཁྲིམས་ཞིབ་ཁང་རིམ་པ་ལ་གི་ཨ་ནི་དེ་སྲུང་སྐྱོབ་བྱེད་ཡ་དེ་གང་ཅི་བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ་གཙོས་པའི་ཁྲིམས་དང་སྒྲིག་གཞི་ག་རེ་ཡོད་ན་འདི་གྱད་དེ་སྲུང་སྐྱོབ་བྱེད་མཁན་དེ་ཨ་ནི་ད་ཁྲིམས་ལུགས་དབང་འཛིན་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་དང་ཨ་ནི་ཁྲིམས་ཞིབ་ཁང་འོག་མ་དེ་གྱད་དེ་ཆགས་བསྡད་ཀྱི་ཡོད་རེད་པ། བྱས་ཙང་འདི་ཡིན་དུས་སྒང་ལ་ཧ་ཅང་གལ་ཆེན་པོ། དམངས་གཙོའི་ལམ་ལུགས་ལ་ཁྲིམས་ལུགས་དབང་འཛིན་མེད་ན་འདི་དམངས་གཙོ་ཁོ་རང་ཆགས་ཀྱི་ཡོད་མ་རེད། གང་ཡིན་ཟེར་ན་དམངས་གཙོ་ཟེར་དུས་སྒང་ལ་ཁྲིམས་ཀྱི་དབང་སྒྱུར་རེད། གང་ཟག་དབང་སྒྱུར་མ་རེད། བྱས་ཙང་ཁྲིམས་དང་སྒྲིག་གཞི་བཟོ་ཡ་དེ་ཁྲིམས་འཛིན་ལྷན་ཚོགས་ཀྱིས་བཟོ་གི་ཡོད་རེད་དེ། དེ་ཁྲིམས་དང་སྒྲིག་གཞི་གཞི་ལ་བཞག་བྱས་གཞི་བཟུང་གིས་ཨ་ནི་གཞུང་འཛིན་སྐྱོང་ཏག་ཏག་འགྲོ་དང་མ་འགྲོ་ཟེར་མཁན་དེ་ད་གལ་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། དེ་གལ་སྲིད་ཁྲིམས་དང་བཅའ་ཁྲིམས་དང་སྒྲིག་གཞི་དེ་གྱད་དེ་ཕར་བཞག་ཨ་ནི་ག་ཚོད་རེད། གང་ཟག་སོ་སོ་གི་དགོངས་བསམ་ཚུལ་གཞི་ལ་བཞག་བྱས་ནས་ཨ་ནི་ལས་དོན་བྱས་པ་འདྲ་བྱས་ན་དེ་གང་ཟག་དབང་སྒྱུར་ཆགས་འགྲོ་གི་རེད། དེ་ཡིན་དུས་སྒང་ལ་དམངས་གཙོའི་ལྡོག་ཕྱོགས་ཆགས་འགྲོ་གི་རེད། བྱས་ཙང་དེ་ཡིན་དུས་སྒང་ལ་ཁྲིམས་འཛིན་ཁྲིམས་ལུགས་དབང་འཛིན་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ལྟ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་ཁྲིམས་ལུགས་ཀྱི་གོ་རྟོགས་དེ་ནི་མང་ཚོགས་ཀྱི་ཁྲོད་ལ་གོ་རྟོགས་ཀྱི་གནས་ཚད་དེ་ག་ག་ཙམ་འདུག་ད་སྤྱིར་བཏང་གི་ང་རང་ཚོ་བོད་མིའི་ད་ག་ཚོད་རེད། རྩ་བའི་བཅའ་ཁྲིམས་རིན་པོ་ཆེ་1991ལོ་གཏན་འབེབས་གནང་བ་རེད། དེ་ནས་ག་ཚོད་རེད། ཁྲིམས་ལུགས་དབང་འཛིན་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་དེ་92ལོ་ཨ་ནི་གཞི་ནས་འགོ་བཙུགས་པ་རེད། 92ལོ་འགོ་བཙུགས་ནས་སྐབས་དེ་དུས་སྒང་ལ་ང་ཚོ་ཨ་ནི་ཁྲིམས་ལུགས་ག་ཚོད་བཅའ་ཁྲིམས་རིན་པོ་ཆེ་དགོངས་དོན་གྱི་ག་ཚོད་རེད། ཁྲིམས་ཞིབ་ཁང་གི་ གི་ཨ་ནི་བྱ་རིམ་ཟེར་ནའི་རེད། ད་གང་ཅི་དེའི་སྒྲིག་གཞི་ཁྲིམས་དེབ་འདྲ་བོ་ག་གེ་ཡོད་མ་རེད། བྱས་ཙང་ཁྲིམས་དེབ་བཟོ་ཡ་ད་ག་རང་ལོ་40་འགོར་བ་རེད། དེ་བྱེད་དུས་གང་ད་གང་ཅི་གཞི་ནས་96 97ནས་བྱས་ནས་ཨ་ནི་གཞི་ནས་ཁ་མཆུ་ལེན་ཡ་དང་ད་ག་ནང་བཞིན་མང་ཚོགས་ལ་ཁྲིམས་གོ་རྟོགས་སྤེལ་ཡ་དེ་གཞི་ནས་ང་ཚོ་འགོ་ཚུགས་པ་རེད། བྱས་ཙང་སྐབས་དེ་དུས་གང་ལ་སྤྱིར་བཏང་གི་གོ་རྟོགས་དང་དེ་མི་མང་ངོས་ནས་ཡིན་ནའི་དེ་ཙམ་གྱི་དོ་སྣང་དང་དེ་ཚོ་ཞེ་དྲག་ཆུང་ཆུང་རེད། ཞེ་དྲག་ཆུང་ཆུང་རེད། ད་ག་ནང་བཞིན་ང་ཚོ་ཨ་ནི་ཅིག་དེ་སྔ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཨ་ནི་དམིགས་བསལ་གྱི་ག་ཚོད་སྔོན་རྩིས་ནས་བཀའ་འཁྲོལ་ཞུས་བྱས་ནས་གཞིས་ཆགས་ཁག་ནང་ལ་ཁྲིམས་གོ་རྟོགས་སྤེལ་ག་ལ་འགྲོ་གི་ཡོད་རེད་དེ། མི་མང་འཛོམས་མཁན་ཉུང་ཉུང་། ད་ག་ནང་བཞིན་འཛོམས་པ་ལྟར་འདྲ་ཅིག་ཡིན་ནའི་དེ་ག་སུ་ཞིག་ཁོང་ཚོ་མི་དཔེར་ན་འདྲ་གཞིས་ཆགས་གཅིག་ནང་མི་1000ཡོད་ན་མི་100འཛོམས་པ་འདྲ་བྱས་ན་མི་100པོ་དེ་གི་མི་100དེ་གི་མི་1000ཆ་ཚང་ལ་ཨ་ནི་ཁྲིམས་ཀྱི་གོ་རྟོགས་དེ་ག་ཚོད་ཁྱབ་ཐུབ་དང་མ་ཐུབ་དཀའ་ངལ་མང་པོ་ཞིག་ཡོད་རེད། བྱས་ཙང་འདི་ཡིན་དུས་གང་ལ་དེའི་དཀའ་ངལ་སེལ་ཡག་གི་ཆེད་དུ་ང་ཚོས་ད་ཆིག་སྟོང་ག་ཚོད་རེད། ད་ཕྱི་ལོ་2010ཚུན་ཆད་འདས་པའི་ལོ་ལྔའི་ནང་ལ་ད་གཞིས་ཆགས་སོ་སོ་སོའི་ནང་ལ་ཁྲིམས་ཀྱི་ཨ་ནི་ཅིག་ཁྲིམས་རྩོད་པའི་ང་ཚོ་སྦྱོང་བརྡར་སྤྲད་བྱས་ནས་དེ་ཚོ་ག་ཚོད་མང་མང་བྱུང་བ་རེད་བྱས་ན་ག་དུས་ན་ཅིག་མི་མང་ལ་དགོས་མཁོ་ཅིག་ཁྲིམས་ཀྱི་ག་ཚོད་རེད། བོད་མིའི་ཁྲིམས་ཀྱི་སྐོར་ལ་ཨ་ནི་ཅིག་སྐད་ཆ་དྲིས་ས་ད་ག་ནང་བཞིན་ཁ་མཆུ་ཞིག་གཏུག་དགོས་ཀྱི་ཡོད་ན་ཡང་དེའི་ཨ་ནི་ཅིག་ཁྲིམས་རྩོད་པ་དང་ཡང་མེད་ན་ཨ་ནི་ཞུ་ཚ་འབྲི་རོགས་བྱེད་ཡག་དེ་གནད་འགག་ཆེན་པོ་བྱས་བྱས་ནས་དེ་དུས་མ་འོངས་པ་ལ་ཡིན་ནའི་གཞིས་ཆགས་སོ་སོ་ནང་ལ་ཨ་ནི་ཁྲིམས་རྩོད་པ་འདིའི་རིགས་དེ་ཅིག་20 30ག་ཚོད་མང་མང་ཞིག་ང་ཚོ་སྐྱེད་སྲིང་བྱེད་ཡ་དེ་གལ་ཆེན་པོ་ཞིག་རེད་བརྩི་གི་ཡོད། ད་ལྟ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་དམིགས་བསལ་ད་ཅིག་མང་ཚོགས་སེར་སྐྱ་ཕོ་མོ་ཚོས་སོ་སོའི་གི་ཁྲིམས་ལུགས་ཀྱི་ཁྲིམས་ཀྱི་ཡང་ན་ཁྲིམས་ཀྱི་དབང་ཆ་ཟེར་ནའི་རེད། ཁྲིམས་ཀྱི་ཐོབ་ཐང་ཟེར་བ་རེད་བ། སོ་སོའི་དེ་ཚོ་དེ་ལེན་དེ་གལ་ཆེ་ལོས་རེད། དོ་བདག་སོ་སོ་ནས། ད་དེ་ད་ཧ་ཅང་གལ་ཆེན་པོ་རེད་བ། ག་ཚོད་མང་གཙོའི་ག་ཚོད་རེད། ལམ་ལུགས་ཀྱི་ནང་ལ་དམངས་གཙོ་ཞིག་ཆེན་པོ་ཞིག་མང་གཙོ་རེད་བ། ད་མང་གཙོ་བྱེད་དུས་ག་ལ་མི་མང་དེ་ད་ང་ཚོ་ག་རེ་ག་ཚོད་རེད། མི་མང་དེ་ད་གཙོ་ཆེ་ཤོས་དེ་མི་མང་ཆགས་བསྡད་ཡོད་རེད་བ། གང་ཡིན་ཟེར་ན་མི་མང་གི་སྐུ་ཚབ་དེ་ཨ་ནི་བོད་མི་མང་སྤྱི་འཐུས་ཆགས་བསྡད་ཡོད་རེད། བྱས་ཙང་འདི་ཡིན་དུས་ག་ལ་དེ་གལ་ཆེན་པོ་ཞེ་དྲག་རེད། དེ་ཡིན་དུས་ག་ལ་ད་གང་ཅི་ཁྲིམས་ཀྱི་ག་ཚོད་རེད། ཁེ་ཕན་ག་ཚོད་རེད། བེད་སྤྱོད་བྱེད་ཡ་དང་ཁེ་ཕན་ལག་ལེན་བསྟར་ཡ་འདི་དེ་ཧ་ཅང་གལ་ཆེན་པོ་རེད། དཔེར་ན་ཆ་བཞག་ན་ཅིག་མི་གཅིག་ལ་ད་མི་ག་ཚོད་རྒྱུ་ཡོད་མཁན་གཅིག་གིས་རྒྱུ་མེད་མཁན་གཅིག་ལ་ཐུབ་ཚོད་བཏང་བཞག་པ་བཟོ་འདྲ་པོ། ད་ག་ནང་བཞིན་གྱི་དབང་ཡོད་མཁན་གཅིག་གིས་དབང་མེད་སྙིང་རྗེ་ད་མགོན་མེད་སྐྱབས་མེད་ཀྱི་ཉམ་ཆུང་ཉམ་ཐག་ཅིག་ལ་ཐུབ་ཚོད་བཏང་བཞག་པ་བཟོ་འདྲ་པོ། ད་དེ་འདྲའི་རིགས་དེ་གས་འདི་ད་ཁྲིམས་ཀྱིས་སྐྱོབ་དགོས་ཀྱི་ཡོད་རེད། དེ་ལྟར་འདི་འདྲའི་དཀའ་ངལ་ཅིག་འཕྲད་ཀྱི་ཡོད་ན་ལམ་སང་ཅིག་འཛེམ་ཟོན་མེད་པའི་ཐོག་ནས་ད་ཁྲིམས་ཞིབ་ཁང་རིམ་པ་ལ་གཏུག་ཡག་གི་ཁོ་གོ་སྐབས་ཡོད་པ་རེད། དེ་ངེས་པར་གཏུག་དགོས་ཀྱི་ཡོད་རེད། ཧ་ཅང་གལ་ཆེན་པོ་རེད། དེ་མེད་པ་བྱས་ཨ་ནི་ད་ཨའུ་ཙི་ཨའུ་ཙི་མེད་འགྲོ་བསམ་བྱས་ནས་གྱོང་ཁེལ་བསྡད་ན་དེ་རྒྱལ་བ་རིན་པོ་ཆེ་གིས་དམིགས་བསལ་གྱི་བཀའ་གནང་ཡོད་རེད། 1990 ག་ཚོད་རེད། འདི་རེད། ཕྱི་ལོ་2002 སྤྱི་ཟླ་9པའི་ཚེས་4ཡི་ཉིན་མོ་དེ་ཁྲིམས་ལུགས་ག་ཚོད་ཁྲིམས་འཛིན་ལྷན་ཚོགས་ཐེངས་བཞི་པའི་ཚོགས་མགོན་ལ་ཞབས་སོར་བཀའ་དྲིན་བསྐྱངས་བྱས་ནས་སྐབས་དེ་དུས་སྒང་ལ་ཁྲིམས་ཀྱིས་ག་རེ་ཕན་ཐོགས་དགོས་དང་སྙིང་རྗེ་ང་རང་ཚོ་གཞིས་ཆགས་ཁག་སོ་སོའི་ནང་ལ་ལུང་པ་ལུང་ཁུག་ཁུག་ཀྱོག་དེ་ཚོ་ལ་གནས་པའི་འདི་གྱད་ཀྱི་མི་མང་འདི་གྱད་དེ་དངོས་གནས་དྲང་གནས་མགོན་མེད་སྐྱབས་མེད་འདི་གྱད་དེ་ཁྲིམས་ཀྱིས་སྐྱབས་ཐུབ་པ་དགོས་ཀྱི་ཡོད། དེ་རེད། དེ་ཡིན་དུས་སྒང་ལ་ད་ལྟ་ང་ཚོ་མང་ཚོགས་ལ་ང་ཚོའི་ཁྲིམས་ལུགས་ག་ཚོད་ཁྲིམས་ཞིབ་ཁང་རིམ་པས་མང་ཚོགས་ལ་ག་ཚོད་རེད་ཁྲིམས་གོ་རྟོགས་སྤེལ་དུས་སྒང་ལ་དེ་གལ་ཆེན་པོ་ཅིག་ལ་བརྩིས་བྱས་ནས་དེ་འདྲའི་རིགས་ཡོད་ན་ངེས་པར་དུ་ཁྲིམས་གཏུག་བྱེད་དགོས་ཡ་དང་ངེས་པར་དུ་ཁྲིམས་ཀྱི་ཐོག་ནས་ཨ་ནི་ག་ཚོད་བདེན་པ་བདར་དགོས་ཡ་དེ་གལ་ཆེན་པོ་ཡིན་པ་ཅིག་དེ་གལ་ཆེན་པོ་ཞིག་བརྩི་དགོས། སྤྱིར་བཏང་གི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་འདི་ཤེས་དགོས་རེད། ཁ་མཆུ་བརྒྱབ་ན་སྡུག་ཅག་ཡིན་པ་དང་ཁ་མཆུ་བརྒྱབ་ན་ཁ་མཆུ་བརྒྱབ་མ་དགོས་བརྩོན་ལྡན་བྱེད་ཡ་དང་ཧ་ཅང་གི་ནོར་འཁྲུལ་རེད། ཁ་མཆུ་དེ་དངོས་གནས་དྲང་གནས་དཀའ་ངལ་ཞིག་དེ་འདྲ་ཞིག་འཕྲད་དགོས་ཡོད་ན། བདེན་པ་སུ་ལ་ཡོད་ནས་བདེན་པ་དེ་བདེན་པ་རག་ཡག་གི་ཐབས་ལམ་དེ་ཁ་མཆུ་རྒྱབ་བྱས་ནས་ཁོ་བདེན་པ་རག་ཡག་ཁོ་གཅིག་ཡོད་རེད་པ། ད་ག་ནང་བཞིན་འགའ་ཤས་ཡང་འདི་ཚོ་ཁ་མཆུ་རྒྱབ་ན་དུས་ཚོད་ཞེ་པོ་ཞིག་འགོར་གྱི་རེད་ཟེར་མཁན་དེ་ད་སྔོན་མ་འདི་འདྲ་ཏོག་ཏོག་ཙམ་ཡོང་གི་རེད། དམིགས་བསལ་གྱི་ང་རང་ཚོ་ཡུལ་ཁྲིམས་ཆ་མཚོན་པ་རེད་ཅེ་ར་དུས་ཚོད་ཞེ་དྲག་འགོར་གྱི་རེད། དེ་ད་ལྟ་ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ག་ཚོད་དགོངས་གཞི་འདི། ད་ཁ་མཆུ་གང་འདྲ་ཞིག་བྱུང་ན་ང་ས་གནས་ཁྲིམས་ཞིབ་ཁང་ལ་བཀོད་ཁྱབ་དེ་ད་ག་རེད། བྱུང་ན་ཟླ་བ་3གྱི་ནང་ཐག་བཅད་དགོས་ཡ། རིང་མཐའ་དེ་ཟླ་བ་6གི་ནང་ལ་ངེས་པར་དུ་ཨ་ནི་ཁ་མཆུ་ཐག་བཅད་དགོས་ཡ་ཅིག་དེ་ང་ཚོ་འབད་བརྩོན་དེ་བྱེད་བསྡད་དགོས་རེད། དཔེར་ན་ཉེ་བའི་ཆར་ལ་ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཁ་མཆུ་བྱུང་བ་རེད། ཟླ་བ་3དང་ཉི་མ་20ནང་ལ་ཐག་གཅོད་བྱས་པ་རེད། ད་དེ་འདྲ་རུ་བྱས་ན་མི་མང་དཀྱིལ་ནས་མ་འོངས་པ་ལ་ཏོག་ཙམ་ཁ་མཆུ་རྒྱག་མཁན་དེ་ག་ཚོད་འདི་འདྲ་རིགས་ལ་ག་ཚོད་ད་ཁྲིམས་ཀྱི་ཁེ་ཕན་བེད་སྤྱོད་བྱེད་ཡ་དེ་མང་དུ་འགྲོ་ཡ་གི་རེ་བ་ཡོད། བྱས་ཙང་འདི་ཧ་ཅང་གལ་ཆེན་པོ་རེད། སྐུ་ངོ་ད་ད་ཆ་བགྲེས་ཡོལ་ལ་ཕེབས་རན་གོ་རེད། ད་ཅིག་འདས་པའི་ལོ་འདི་ག་ནང་ལ་སྐུ་ངོ་གིས་ཅིག་བོད་མིའི་སྒྲིག་འཛུགས་ལ་ཞབས་ཕྱི་ཞུས་པའི་ཉམས་མྱོང་གི་ཐོག་ནས་ད་ལྟ་སྲི་ཞུའི་ལས་བྱེད་པ་ཚོ་ལ་ནི་ཅིག་བཀའ་སློབ་ག་རེ་གནང་ཡ་ན། ད་རེད། ད་ང་འདས་པའི་ད་ལོ་40་ཙམ་རིང་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ངས་འདུག་སེ་ད་ལྷན་ཁང་ག་ཚོད་ལས་ཁུངས་རིམ་པ་ཅིག་ནང་དུ་ཞབས་ཞུ་ཞུས་པ་རེད། བྱས་ཙང་ད་གལ་ཆེ་ཤོས་འདྲ་པོ་དེ། འོ་ལས་བྱེད་སུ་དང་སུ་ཡིན་ན་ཡར་རིམ་པས་རིམ་པས་རིམ་པས་ཡར་གནས་རིམ་འཕར་དགོས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་སོ་སོ་གོ་སྐབས་ཡོད་དུས་སྒང་ལ་དམའ་རིམ་ལས་བྱེད་ནས་བྱས་ནས་ཡར་འགྲོ་དགོས་དུས་སྐས་འཛེག་རིམ་འཛེག་བྱས་ཡར་འགྲོ་དགོས་དུས་སྒང་ལ་སོ་སོའི་ལས་དོན་ཐོག་ལ་དོ་སྣང་བྱེད་ཡ་དེ་དཔེ་མི་སྲིད་གལ་ཆེན་པོ། དེའི་ཞོར་ལ་དབྱིན་ཇི་བོད་ཡིག་ཡར་རྒྱས་བཏང་ཡ་དེ་ཞེ་པོ་གལ་ཆེན་པོ་རེད། གང་ཡིན་ཟེར་ན་དཔེ་དེ་འདྲ་བྱས་ན་ལས་དྲུང་ཅིག་བྱས་ལས་དྲུང་ནས་འདི་ག་ཚོད་རེད། འདི་འགྲོ་དགོས་རེད། སྡེ་ཚན་འགན་འཛིན་འགྲོ་དགོས་རེད། སྡེ་ཚན་འགན་འཛིན་ག་ཚོད། སྡེ་ཚན་འགན་འཛིན་མ་རེད། ག་ཚོད་ལས་ཐོག་འགྲོ་དགོས་རེད། ལས་ཐོག་ལ་ལས་ཐོག་ནས་སྡེ་ཚན་འགན་འཛིན་ཁོ་ལས་འགན་ཆེ་རུ་ཆེ་རུ་ཆེ་རུ་འགྲོ་དུས་སྒང་ལ་སོ་སོ་རང་ཉིད་ཡིན་ནས་མ་འོངས་པ་ལ་ག་རེ་ཡིན་ན་དཔེ་དེ་འདྲ་ད་རིམ་པས་རིམ་པས་བྱས་ནས་ཟུང་དྲུང་གི་ལེ་ཝལ་ཅིག་སླེབས་པ་འདྲ་བྱས་ན་ཟུང་དྲུང་ལ་འགན་ཆེ་ཡོད་རེད། འགན་ཡོད་དུས་སྒང་ལ་ཟུང་དྲུང་གི་གནས་ཚད་ལྡན་པ་ཅིག་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ཡོང་བ་བྱས་པ་ལ་ད་ག་ཚོད་མཐོ་རིམ་སློབ་གྲྭ་ནས་ད་ང་ཚོ་ཚང་མ་རྒྱུས་ཡོད་རེད། ཀོ་ལེཇ་དང་དེ་འདྲའི་ནང་ད་མཐོ་རིམ་སློབ་གྲྭའི་ནང་ལ་སློབ་སྦྱོང་བྱས་པ་ད་སློབ་སྦྱོང་བྱས་པ་རང་རེད། དེ་མི་ལག་ཁྱེར་དེ་འདི་ཁྱེར་ཡོད་རེད། ད་དངོས་སུ་ང་ཚོ་དབྱིན་ཇི་སྐད་ནང་ལ་ཅིག་ཤོད་རེད་པ། ག་ཚོད་ཤེས་ཡོན་གལ་ཆེ་ཤོས་དེ་མང་ང་དེ་ཨ་ནི་ཉམས་མྱོང་གི་ཐོག་ནས་ཨ་ནི་སྦྱང་ག་ཚོད་སོ་སོའི་རྒྱུད་ལ་འཇགས་ཡ་ཞིག་ཡོད་རེད། བྱས་ཏེ་འདི་ཡིན་དུས་སྒང་ལ་དབྱིན་ཇི་དང་བོད་ཡིག་ཡར་རྒྱས་བཏང་འདི་འདྲ་ཡ་ཧྲ་ཏག་ཏག་ཅིག་ཡོད་ན་ཨ་ནི་སོ་སོའི་གནས་རིམ་དཔེ་དེ་འདྲ་ཅན་དྲུང་ཆེ་ག་ཚོད་དྲུང་ཆེ་ཟུང་དྲུང་དང་དྲུང་འཕར་ཅིག་སླེབས་སོང་ནས་སུས་གང་ལ་རེ་ལྟོས་བྱེད་མ་དགོས། དབྱིན་ཇི་ནང་བཏང་ཆོག་ཆོག་བོད་ཡིག་ནང་དེ་བྱུང་ན་ཨ་ནི་སོ་སོའི་ལས་འགན་ཐོག་ལ་ཨ་ནི་རང་བཞིན་གྱིས་ཨ་ནི་གདེང་དང་སྤོབས་པ་སླེབས་ཡ་དེའི་ཕྱིར་བུ་ཁྱད་པར་ཡོད་རེད། བྱས་ཙང་འདི་ཡིན་དུས་སྒང་ལ་དུས་དང་རྣམ་པ་ཀུན་ཏུ་ཨ་ནི་བོད་ཡིག་དང་དབྱིན་ཇི་ཨ་ནི་ད་ག་ནང་བཞིན་གྱི་ཅིག་ད་རྩིས་དང་འབྲེལ་བ་ཡིན་ན་རྩིས་དེ་ཚོའི་ཐོག་ལ་ཅིག་ཧྲ་ཏག་ཏག་བྱུང་པ་རེད་བྱས་ན་ཨ་ནི་ཡ་གནས་རིམ་མཐོ་པོ་སླེབས་དུས་སྒང་ལ་སྐུ་ངལ་ཁྱོན་འཕྲད་ཀྱི་མ་རེད། དེ་མ་བྱུང་བ་རེད་བྱས་ན་གནས་རིམ་མཐོ་པོ་སླེབས་དུས་སྒང་ལ་ཨ་ནི་རང་བཞིན་སྐུ་ངལ་འཕྲད་ཀྱི་རེད། ཨ་ནི་དེ་བྱེད་དུས་སྒང་ལ་ཨ་ནི་མི་ལ་རེ་དགོས་ཡ་ཅིག་ཡི་གེ་ཅིག་ཟིན་བྲིས་བཟོ་དུས་སྒང་ལ་ད་ཡང་ཅིག་མི་གཅིག་ལ་བརྟེན་དགོས་ཡ། དེ་འདྲ་ནི་ད་འདི་འདྲ་ནི་སོ་སོ་རང་ཉིད་ལས་ནས་ང་ད་ནི་དཀའ་ངལ་སོ་སོ་རང་ཉིད་ལས་ནས་དེ་འདྲའི་ནི་དཀའ་ངལ་མང་པོ་ཞིག་འཕྲད་མྱོང་། དེ་འདྲ་འདི་ཡིན་དུས་སྒང་ལ་ངས་ད་ལས་བྱེད་སྲི་ཞུ་བ་གཞོན་སྐྱེས་ཚང་མས་དམིགས་བསལ་གྱི་སོ་སོའི་ལས་ཀའི་ཞོར་ལ་དབྱིན་ཇི་དང་བོད་ཡིག་ཡར་རྒྱས་བཏང་ཡ་འདི་ཞེ་པོ་གལ་ཆེན་པོ་འདི་བྱུང་བ་འདི་གནང་ཐུབ་པ་འདྲ་བྱས་ན་ཨ་ནི་སོ་སོ་གནས་རིམ་ག་ཚོད་བར་དུ་ཕྱིན་པ་འདྲ་བྱས་ན་ཨ་ནི་གདེང་དང་སྤོབས་པ་ཅིག་གི་ཐོག་ནས་ཨ་ནི་ཞབས་ཞུ་སྤུས་དག་པོ་ཞུ་ཐུབ་ཀྱི་རེད་བསམ་གྱི་འདུག་བྱས་ཙང་འདིའི་ཐོག་ལ་ཨ་ནི་ཐུགས་སྣང་གནང་རོགས་གནང་ཞུ་ཡ་ཡིན། སྐུ་ངོ་ང་ཚོ་ད་རིང་གི་བཅར་འདྲི་འདིའི་ཆེད་དུ་ནི་དུས་ཚོད་བཏོན་གནང་བ་དེ་ལ་ཐུགས་རྗེ་གནང་ཞུ། ཐུགས་རྗེ་གནང་། མཚམས་འདི་ནས་ད་རིང་གི་གསར་འགྱུར་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་www.tibet.net་དང་www.voet.asia། ད་ག་ནང་བཞིན་www.xizangtriye.org་བཅས་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2041་བོད་ཟླ་7་པའི་ཚེས་22་དང་སྤྱི་ཟླ་9་པའི་ཚེས་15་རེས་གཟའ་ཟླ་བ། འབྱུང་འཕྲོད་མེ་ཆུ། ཚེས་ཆ་ཞན་པ་མ་ཟད་བི་ཊི་དང་ཚེས་ཀྱི་ས་དང་དབུས་ལ་ཡང་ཁེལ་བས་ལས་དང་བྱ་བ་ཕལ་ཆེ་བ་ངན་པ་དང་ཁྱད་པར་མཁར་ལས་འགོ་འཛུགས་དང་ནོར་ཕྱུགས་ཕྱི་ལ་གཏོང་མི་ཉན། རྣམ་པ་ཚོ་འདི་ཉིན་ཀླུ་ཐེབས་ཁེལ་ཡོད་པས་ཀླུ་གཏོར་དང་ཀླུ་བསང་གཏོང་ན་བཟང་བ་ཡོད། སྤྱི་ཟླ་9་པའི་ཚེས་16་རེས་གཟའ་མིག་དམར། འབྱུང་འཕྲོད་ས་མེ་ཚེས་ཆ་ཞན་པས་རྒྱུན་ལྡན་གྱི་ཕྱག་ལས་མ་གཏོགས་ལས་གཞི་གསར་པ་རིགས་འགོ་འཛུགས་གནང་མི་རུང་། དམིགས་བསལ་སྤང་བྱ་ནི་ཕྲུ་གུ་སྐྱེས་སྐར་གཏོང་ཡ་དང་ཕྲུ་གུ་དམར་འབྱར་ཐོག་མ་ནང་ནས་ཕྱིར་འདོན་མི་རུང་བས་ཐུགས་སྣང་གནང་དགོས། ཐུགས་རྗེ་ཆེ།